ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་དུས་བབ་དྲ་བརྙན་ལེ་ཚན་ནང་། ཟླ་6པའི་ཚེས་22ནས་26རིང་འཚོགས་པའི་ས་གནས་འགོ་འཛིན་ཚོགས་ཆེན་ཐེངས་12ཐོག་ཕེབས་པའི་ས་གནས་འགོ་འཛིན་ཁག་ཅིག་ལ། ས་གནས་སོ་སོ་ལ་དམིགས་བསལ་གྱི་དཀའ་ངལ་ག་རེ་ཡོད་མེད་སྐོར་ལ་བཅར་འདྲི་ཞུས་ཡོད། སྐུ་ངོ་ལགས་ས་གནས་ག་བ་ནས་ཡིན་པ་དང་། དེ་ནས་ས་གནས་ལ་དཀའ་ངལ་ཆེ་ཤོས་གཙོ་བོ་ག་རེ་ག་རེ་ཡོད་ན། ང་ཤིམ་ལ་ས་གནས་ནས། ཨ་ནི་ཤིམ་ལ་སྤྱི་ཁྱབ་ཡིན། སྤྱིར་བཏང་ང་ཚོ་ས་གནས་ལ་ཡ་དམིགས་བསལ་དཀའ་ངལ་གང་ཡང་ཡོད་མ་རེད། ག་རེ་ཟེར་ན་ད་ལྟ་ང་ཚོ་ཚོགས་ཆེན་ནང་ལོགས་ལ་ཡ་ཨ་ནི་ད་ལྟ་RC་དང་ད་ག་ནང་བཞིན་གྱི་ཨ་ནི་རི་ཊརན་བི་ཟ་དང་བཀའ་མོལ་མང་པོ་ཞིག་གནང་བསྡད་ཀྱི་འདུག་དེ་ནས་ཤིམ་ལ་ལ་ཡ་དེ་འདྲའི་དཀའ་ངལ་གང་ཡང་མེད་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ང་ཚོ་ཤིམ་ལ་ལྟ་བུ་འདྲ་བྱས་ན་ཨ་ནི་ད་ལྟ་ཧི་མ་ཅལ་གྱི་མངའ་སྡེ་གཞུང་དེ་ཆ་ཚང་ཕ་གི་ལ་ཡོད་རེད། སོང་ཙང་ཨ་ནི་མངའ་སྡེ་གཞུང་དེ་ཕ་གིར་ཡོད་དུས་ཨ་ནི་ཕ་གི་ལ་ཡང་ང་ཚོ་ཅིག་ཕ་གིར་ཁོ་རང་ཚོ་མཉམ་དུ་ལ་འབྲེལ་བ་ཞུས་བསྡད་དུས་ཨ་ནི་ཕ་གི་ལ་ཡང་དཀའ་ངལ་དམིགས་བསལ་གང་ཡང་མི་འདུག་ཞུ་ཡ་ཡིན། ན་ཡང་ད་ལྟ་ང་ཚོ་བོགས་གཏོང་དང་ད་ལྟ་ང་ཚོ་ས་ཆ་བོགས་གཏོང་དང་འབྲེལ་བའི་གནས་ཚུལ་ཁག་ལ་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་ཞུ་ཡ་ཡིན་ལགས། ང་ལ་དྭགས་བསོད་ནམས་གླིང་ཨ་ནི་བོད་མིའི་གཞིས་ཆགས་ནས་འདུག་ཟིན། ཨ་ནི་ངའི་མིང་ལ་ཚེ་བརྟན་དབང་ཕྱུག་ཞུ་གི་ཡོད། ད་ལྟ་ཨ་ནི་ཁྱེད་རང་གིས་ད་ལ་དྭགས་དཀའ་ངལ་ག་རེ་ཡོད་ཟེར་ཞུས་ཡོད་རེད་བ། ད་ཅིག་རྩ་བའི་ཞུ་བ་ཡིན་ན་ད་ལ་དྭགས་ཀྱི་དཀའ་ངལ་དེ་ཚོ་ཨ་ནི་ཅིག་ད་ང་ཚོ་ཕ་གི་གཞིས་ཆགས་ཅིག་ཡོད་པ་སོང་ཙང་ཨ་ནི་གཞིས་ཆགས་ཐོག་མ་བཙུགས་ནས་བྱས་བྱས་ད་ལྟ་བར་དུ་ས་གནས་འགོ་འཛིན་རིམ་བྱོན་དུ་ཕེབས་བསྡད་པ་རེད། ཨ་ནི་ད་ཐོག་མ་ཐོག་མ་དེ་ཚོ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལ་དྭགས་ས་ཆ་དེ་ཁུག་ཀྱོག་ཞེ་པོ་བྱས་བྱས་རེད་བ། ཨ་ནི་ཕ་གི་ལ་ཤིང་ནགས་དང་ཤིང་སྡོང་དེ་ཚོ་གས་དགོས་ཤིག་མེད་པ། ཨ་ནི་ས་ཆ་བས་ད་ཐང་ཀ་རང་བྱས་བྱས་རྡོ་དང་བྱེ་མས་བཀང་བཞག་རྒྱུ་འདུག་སེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གཞིས་ཆགས་ཐོག་མར་བཙུགས་དུས་དེ་བ་ལ་དངོས་གནས་དཔེ་མི་སྲིད་དཀའ་ངལ་ཆེན་པོ་ཞིག་བྱུང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་དེ་ནས་རིམ་པས་རིམ་པས་བོད་མིའི་སྒྲིག་འཛུགས་ད་བོད་མིའི་སྒྲིག་འཛུགས་བཀའ་དྲིན་བརྟེན་བྱས་ཨ་ནི་དངོས་གནས་ད་ཅིག་གི་ཕྱི་ནང་གསང་གསུམ་གྱི་ཡ་མཐུན་རྐྱེན་དེ་གའི་ཆ་ཚང་ཨ་ནི་རྒྱ་མ་ཆུང་བ་ཞིག་འདུག་སེ་རག་བྱས། ད་ལྟའི་ཆ་ལ་ཨ་ནི་ད་གཟིགས་པ་ཡིན་ན་སྔོན་མའི་དང་བསྡུར་བ་ཡིན་ན་ད་ལྟ་ཡག་ཐག་ཆོད་འདུག་སེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དུང་ད་ལྟ་ཕ་གི་ལ་ཡ་ད་ཅིག་གཞིས་ཆགས་ཚང་མ་འདྲ་པོ་གཅིག་མཚུངས་འདྲ་པོ་ཆགས་བསྡད་ཡོད་རེད། མི་འབོར་དེ་ཏོག་ཙམ་ཉུང་དུ་ཉུང་དུ་འདི་ལོ་རེ་ཏོག་ཙམ་འགྲོ་བསྡད་ཀྱི་ཡོད་པ་དང་དངོས་འབྲེལ་ཏོག་ཙམ་བྱས། འདི་ག་བ་ནས་ཤེས་ཐུབ་ཀྱི་འདུག་ཞུ་བ་ཡིན་ན་ད་ཕྲུ་གུ་སློབ་ཕྲུག་ལ་འཛུལ་མཁན་དེ་ལོ་ནས་ལོ་ཉུང་དུ་ཉུང་དུ་ཆགས་འགྲོ་གི་ཡོད་རེད། དེ་ད་ང་ཚོ་ཚང་མའི་བློ་འཚབ་ཆེ་ཤོས་ཤིག་ཏུ་ཆགས་བསྡད་ཤག་ཨ་ནི་ཡང་ཕྲུ་གུ་ད་འདི་ད་མི་འབོར་གང་བྱས། ཨ་ནི་ཕྱོགས་གཅིག་ནས་ཡང་ཕྲུ་གུ་དེ་གའི་སློབ་སྦྱོང་ཤེས་ཡོན་སློབ་སྦྱོང་བྱས་བྱས། ཤེས་ཡོན་སློབ་སྦྱོང་བྱས་བྱས་ཨ་ནི་ཅིག་ད་འཛིན་གྲྭ་12ཐོན། ཨ་ནི་མཐོ་རིམ་སློབ་གྲྭར་ཕྱིན་འདུག་བྱས་བྱས་ས་གནས་ལ་མ་ལོག་བྱས་བྱས་ཨ་ནི་ས་གནས་གཞན་པ་ལ་ཞུགས་བསྡད་མཁན་དེ་ར་གང་འཚམ་ཡོད་རེད། ཨ་ནི་ཅིག་ཡང་མཐོ་རིམ་སློབ་གྲྭ་ཐོན་པ་ཡིན་ནའི་ཨ་ནི་ཅིག་ཡང་ལས་ཀ་མ་རག་བྱས་བྱས་འདུག་བར་འདིང་ལྷག་དེ་ཉིད་ཡང་ཨ་ནི་ཁྲ་ལེ་ཕྲན་བུ་ཡོང་བསྡད་ཀྱི་འདུག་དེ་དང་ཨ་ནི་ལྷག་པར་དུ་བྱང་ཐང་འབྲོག་པ་ཨ་ནི་གནས་སྟངས་ཆ་བཞག་པ་ཡིན་ན་ད་ཕ་གི་ས་ཁག་དགུ་ཡོད་རེད། ཚང་མ་ཁ་འཐོར་འདུག་ཆགས་བསྡད་ཡོད་རེད། ཨ་ནི་ཕ་གི་གི་གནས་སྟངས་ད་འབྲོག་པ་རང་ཡིན་དུས་དུད་འགྲོ་སེམས་ཅན་ར་དང་ལུག་གཡག་ལ་བརྟེན་འཚོ་བ་སྐྱེལ་དགོས་ཡོད་སོང་ཙང་ཨ་ནི་ཕ་གི་གི་ནང་གི་ད་ཨ་ནི་འཚོ་བ་མི་དེ་གྲངས་འབོར་དེ་ཉུང་དུ་ཉུང་དུ་འགྲོ་གི་རེད། འབྲོག་པའི་གི་ཕ་གི་ད་ཅིག་གི་འཚོ་བ་སྐྱེལ་མཁན་དེ་མ་འོངས་པ་ལོ་ཁ་ཤས་ལོ་50ནང་ག་འདྲས་ཆགས་ཀྱི་ཡོད་རེད་བསམ་བསམ་དེ་འདྲས་ཀྱི་བློ་འཚབ་ཤུགས་ཆེན་པོ་ཞིག་ཡོང་བསྡད་འདུག་དེ་རེད། དེ་ནས་ཨ་ནི་ཅིག་ད་ཕ་གི་འཚོ་བའི་གི་གནས་སྟངས་དེ་ཡོང་ཁུངས་ཅིག་གཟིགས་པ་ཡིན་ན་མི་མང་དེ་གས་ད་ཚོང་ཙག་ཙིག་འདྲ་རྒྱག་ན་མ་གཏོགས་པའི་གཞན་དམིགས་བསལ་གྱི་ལས་ཀ་བྱེད་སའི་གི་ད་ཅིག་ཡུལ་འདྲ་བོ་དེ་ཞེ་དྲག་མེད་པ་བཟོ་འདྲ་ཅིག་དངོས་འབྲེལ་དུ་ཆགས་བསྡད་ཡོད་རེད། ང་ཚོ་ཕ་གི་ཨ་ནི་ཅིག་མཐུན་རྐྱེན་མང་པོ་ཅིག་ཕ་གི་ནས་རག་ཐུབ་ཀྱི་ཡོད་མ་རེད། ཡུལ་མི་གཅིག་མཚུངས་ཅིག་འོ་དེ་འདྲའི་བྱས་བྱས་ཨ་ནི་ད་ལྟ་ལ་དྭགས་ཀྱི་ནང་ལ་དམིགས་བསལ་ད་རྒྱ་ཆེ་ཆེ་དེ་ཚོ་འདུག་སེ་རེད་ཞུ་ཡ་ཡིན་ལགས། ང་ས་གནས་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ཡིན། ཨ་ནི་གཞིས་ཆགས་ལ་དཀའ་ངལ་ཆེ་ཤོས་དེ་ད་ལྟ་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཟེར་2014ཟེར་ཡ་དེ་རེད། སྤྱིར་བཏང་མངའ་སྡེའི་ནང་ལ་འདི་ངོས་བཞེས་གནང་ཚར་རེད། གྲོས་ཚོགས་ཀྱིས་ངོས་བཞེས་གནང་ཚར་རེད། དེའི་རྗེས་ལ་ཨ་ནི་ད་སློབ་ཕྲུག་གི་ཚོགས་པ་ཨ་ནི་ཚོགས་སྡེ་ཁག་མང་པོ་ཅིག་གིས་འདི་ལ་ངོ་རྒོལ་བྱས་ནས་ཡུལ་མི་ལ་མཐུན་རྐྱེན་མེད་པ་འདི་སྐྱབས་བཅོལ་ལ་སྤྲད་ཀྱི་འདུག་ཟེར་ནས་ཨ་ནི་ཁོ་རང་ཚོས་ཀྱི་ངོ་རྒོལ་ཤུགས་ཆེན་པོ་བྱས་ནས་ད་ལྟ་བར་དུ་ང་ཚོའི་གི་ཨ་རུ་ན་ཅལ་མངའ་སྡེའི་ནང་ལ་འདི་བྱུང་ཐུབ་ཡོད་མ་རེད། ཨ་ནི་འདི་གཅིག་རེད། གཉིས་པ་འདི་ཨ་ནི་སྤྱིར་བཏང་ཁོ་རང་གཞིས་ཆགས་ཚང་མ་ང་ཚོ་གཞིས་ཆགས་བཞི་ཡོད་རེད། གཞིས་ཀ་ཚང་མ་ལ་མཐའ་འཁོབ་ལ་བྱས། འགྲུལ་ལམ་ཡག་པོ་མེད་པ་བྱས། ཨ་ནི་ཕ་གི་ལ་ད་དཀའ་ངལ་ད་ང་རང་ཚོའི་འདུས་སྡོད་ནང་ལ་དཀའ་ངལ་ཆེ་ཤོས་དེ་ཆུ་གི་དཀའ་ངལ་དེ་རེད། འཐུང་ཆུ་ཁྱོན་ནས་ཡག་པོ་ཡོད་མ་རེད། ང་སྤྱིར་བཏང་ད་བལ་ཡུལ་ཤར་ཝ་ར་གསུམ། མཐའ་མཚམས་གཞིས་ཆགས་གསུམ་རེད་ལ། ཤར་ཁུམ་བུ་ཝ་ལུང་བྱས་ར་སུ་ཝ་དེ་གསུམ་བྱས། ད་ང་ད་ལྟ་དེ་ས་གནས་འགོ་འཛིན་གྱི་ལས་འགན་རྩིས་ལེན་ནས་ད་ཟླ་བ་5་6་མ་ཞིག་འགྲོ་གི་མེད། ད་མཐའ་མཚམས་དེ་དམིགས་བསལ་གྱི་ཅིག་ཁུག་ཀྱོག་ཡིན་དུས་ད་ཅིག་འགྲུལ་བཞུད་སྟབས་བདེ་བོ་མེད་པ་དང་ཨ་ནི་ཅིག་ས་ཐག་རིང་པོ་གི་ཨ་ནི་ཕར་འགྲོ་བའི་སྐབས་སུ་དཀའ་ངལ་ཅིག་ཏན་ཏན་རང་ཡོད་རེད་དེ། དེ་སྤྱི་བཏང་གི་བོད་མི་དཀའ་ངལ་ཡོད་པ་ལ་ང་ཚོ་གི་ལྟ་རྟོག་བྱས་དེ་གཅིག་མཚུངས་རང་རེད། ད་ཆབ་སྲིད་ཀྱི་དཀའ་ངལ་ལབ་ཡ་དེ་ད་སྤྱི་བཏང་ང་ཚོ་བལ་ཡུལ་ནང་གི་གནས་སྟངས་དེ་སྐྱབས་བཅོལ་ལག་དེབ་མེད་པའི་གི་དཀའ་ངལ་དེ་མཐའ་མཚམས་གཅིག་པོ་མ་རེད། རྒྱལ་ས་ལ་ཡོད་མཁན་དེ་ཚོ་ལ་དཀའ་ངལ་གཅིག་མཚུངས་འཕྲད་བསྡད་ཀྱི་ཡོད་རེད། དེ་ཤ་བ་ར་གསུམ་དེ་ད་འབྲོག་པ་ཁུལ་ལ་ཆགས་བསྡད་ཡོད་རེད་བ། འབྲོག་པ་ཁུལ་བསམ་པ་ལ་དེ་ནས་དེ་སློབ་གྲྭ་མཐུན་རྐྱེན་ཡོད་མེད་དང་དེ་ནས་སྨན་ཁང་མཐུན་རྐྱེན་ཡོད་མེད་དེ་སྐོར་ལ་ཅིག་གསུངས་དང་། ང་ཚོ་ངའི་ཁྱབ་ཁོངས་ད་ལྟ་ཤ་བ་ར་གསུམ་ཆ་ཚང་ལ་ད་ལྟ་འདི་ཡོད་རེད། ས་གནས་འཕྲོད་བསྟེན་སྨན་ཁང་ཡོད། ད་ནང་བཞིན་གཞིས་དགོན་ཡོད་རེད། ཨ་ནི་ད་ར་སུ་བ་ས་གནས་འདི་ལ་སྤྱི་བཏང་དགོན་པ་སྔོན་མ་ནས་ཁོ་རང་ཡོད་མ་རེད། ད་ཝ་ལུང་དང་ད་ལྟ་ཤར་ཁུམ་བུ་ལ་གཞིས་ཆགས་དགོན་པ་ཡོད་རེད། ཨ་ནི་ད་སློབ་གྲྭ་འདི་སྤྱི་བཏང་གི་ས་གནས་གཞན་པ་དང་གཅིག་གནས་སྟངས་འདྲ་བོ་འདྲ་བོ་རེད། གཅིག་སློབ་ཕྲུག་ཉུང་རུ་ཆགས་ནས་ཨ་ནི་སློབ་གྲྭ་སྒོ་རྒྱག་དགོས་པའི་གནས་སྟངས་འདི་འདྲའི་ཁོ་དངོས་ཡོད་རེད། ཨ་ནི་འཕྲོད་བསྟེན་སྨན་ཁང་ས་གནས་འཕྲོད་བསྟེན་སྨན་ཁང་གི་མཐུན་རྐྱེན་ཡོད་རེད། ཨ་ནི་དགོན་པ་ཡང་ཡོད་ཞུ་ཡིན། ཨ་ནི་ད་དཀའ་ངལ་འདི་ཚོ་སེལ་ལ་ད་ལྟ་ཚོགས་འདུ་འདི་སྒང་ནས་གལ་ཆེན་ར་བྱུང་ཡོད་ན། དཀའ་ངལ་འདི་སེལ་ལ་ད་ད་ལྟ་འདི་སྔོན་ལ་ང་རང་ཚོ་ད་ལྟ་སྐུ་ངོ་བཀའ་བློན་རེད། ཨ་ནི་དེ་གཞིས་ཆགས་ཚང་མའི་གི་ས་གནས་འགོ་འཛིན་མ་གིར་བཅར་ནས་ཞུས་པ་རེད། ཞུས་པའི་རྗེས་ལ་ཨ་ནི་ད་ཁོ་རང་ཚོ་ག་རེ་གསུངས་ཡོད་ཟེར་ན། ད་ཚོགས་སྡེ་ཁག་གི་ད་ཚོགས་གཙོ་ཚང་མ་འཛོམས་ནས་དེའི་ཐོག་ལ་བཀའ་མོལ་བྱུང་བའི་ཐོག་ལ་ཨ་ནི་གྲོས་ཆོད་ཕབ་ཀྱི་ཡིན། ཕབ་པའི་ཐོག་ལ་ཨ་ནི་ཁྱེད་རང་ཚོ་ལ་དེ་ཁ་ས་གསུང་གི་ཡིན་གསུངས་སོང་། འོ་ད་ག་རེད། ལ་དྭགས་ནས་ཁྲིམས་ཐོག་ནས་ས་མཐོའི་ལག་འཛིན་ད་ས་གི་བདག་དབང་ཅིག་ཡོད་རེད་བ། དེ་ད་ཕར་ཁྲིམས་ཐོག་ནས་ཤོར་འགྲོ་བ་དང་དེ་ནས་བོད་པ་ཉུང་འགྲོ་བ་ལ་བརྟེན་བྱས་དེ་ནས་སོ་སོ་གི་ད་ས་དེ་མི་གཞན་ལ་བཙོང་ཡ་འགྲོ་དེ་ནས་ཅིག་གནད་དོན་དེ་ནང་འགྲོ་ང་ཚོ་ལ་ད་རྩོམ་འགྲོ་དེ་ནང་འབྱོར་སོང་བ། ད་དེའི་སྐོར་དེ་ག་ནས་ཡིན། ད་དེ་འདྲ་རེད། དེ་ས་ཆ་ད་ལྟ་ལ་དྭགས་ཀྱི་ས་ཆའི་གནས་སྟངས་ཞུ་བ་ཡིན་ན། ཨ་ནི་གཅིག་གི་ད་ཞིང་ས་གཅིག་གླེ་ཁུལ་སྣེ་གཉིས་ཁག་གཉིས་ཡོད་རེད། ལྕོག་ལམ་གསར་དང་ཨ་ལན་བཅས་ཀྱི་ཀེམ་ཁག་12་ཆགས་ཡོད་རེད། དེའི་ནང་ནས་ཀེམ་ཁག་དགུ་ལ་ཨ་ནི་སྔོན་མ་ཞིང་ས་དང་དེ་ནང་བཞིན་གྱི་ཁང་ས་གཞུང་ངོས་ནས་ཐོབ་ཡོད་རེད། ཐོབ་སོང་ཙང་འདིའི་མཐུན་རྐྱེན་དེ་ཨ་ནི་བེད་སྤྱོད་བཏང་བཏང་བཞིན་པ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་བྱང་ཐང་ས་ཁ་ཨ་ནི་ཁག་གསུམ་ལ་ཨ་ནི་ཅིག་ཁོ་རང་ས་ཁྲ་བྱས་བྱས་གང་ལྟར་འདུག་སེ་གནང་ཡོད་རེད། དེ་ང་ཚོ་ཞིབ་འཇུག་བྱས་པ་རེད། སྔོན་མ་ཅིག་ག་ག་ཅིག་བཙོང་ཡོད་ནི་མེད་ནི་ས་32%་འདྲ་བོ་ཅིག་བཙོང་བ་དེ་ཁོ་དངོས་ར་སྤྲོད་བྱུང་ཡོད་རེད། ང་ཚོ་ར་སྤྲོད་བྱས་པ་རེད། 2016་ལོ་ལ་ཞིབ་འཇུག་བྱས་རྗེས་རྒྱ་གར་དབུས་གཞུང་ནས་རེད། དེ་ག་ནང་བཞིན་ས་གནས་གཞུང་ནས་ཨ་ནི་དེ་ག་རང་ཞིབ་འཇུག་བྱེད་དགོས་འདུག་ཞུ་བ་རེད། ད་དེ་ཕྱོགས་གཉིས་ཀས་ནོར་ཡོད་རེད། ཉོ་མཁན་དེ་ནོར་གྱི་ཡོད་རེད། འཚོང་མཁན་དེ་ནོར་གྱི་ཡོད་རེད། ཁྲིམས་ཀྱི་ཐོག་ནས་གཉིས་ཀ་ཁྲིམས་འགལ་བ་རེད། ད་ཡིན་པས་ཡིན་ནའི་ད་ཁོ་དེ་སྔ་བཙོང་བ་དེ་བཙོང་ཚར་བ་རེད། དེ་ཚོ་ཨ་ནི་པའི་ས་ཆ་ཡོད་ས་དེ་ཚོ་ལ་འཛུགས་སྐྲུན་གང་ལ་གང་འཚམ་བྱས་ཚར་བ་ཡོད་རེད། ཁོང་ཚོས་ཨ་ནི་དེ་གང་ལ་གང་འཚམ་འདུག་བྱས་ཡོད་རེད། ད་ཡིན་ནའི་ང་ཚོ་གལ་ཆེ་ཤོས་ག་རེ་ཟེར་ན་ག་ཚོད་ལྷག་ཡོད་དེ་ད་བརྒྱ་ཆ་ད་ལྟ་ཡག་པོ་ལྷག་ཡོད་རེད། རྩིས་བརྒྱབ་པ་ཡིན་ན་རེད་བ། བརྒྱ་ཆ་68་འདྲ་བོ་ཅིག་ལྷག་གི་ཡོད་རེད། ད་ལྟ་ཞིང་ཁའི་ས་དེ་ཞུ་གི་ཡོད་རེད། ཡིན་དུས་ཙམ་པ་དེ་ཨ་ནི་དངོས་གནས་ད་ལྟ་ད་བདག་པོ་རྒྱག་བྱས་ཅིག་བྱས་པ་ཡིན་ན་དངོས་གནས་ད་ལྟ་ང་ཚོ་ཅིག་ག་སོ་རེ་བ་མེད་པ་དེ་འདྲའི་རྩ་བ་ཉིད་རེད་མི་འདུག་འདི་ཚོ་ཐོག་ལ་ང་ཚོས་ཨ་ནི་ང་རང་ཆ་བཞག་པ་ནི་2016་ནས་ཅིག་ས་གནས་འགོ་འཛིན་འདུག་སེ་ཆགས་པ་རེད། ཨ་ནི་དེ་ནས་ཅིག་དངོས་གནས་ས་ཆ་བཙོང་ཆོག་མེད་ཅེས་བཀག་སྡོམ་ཞེ་པོ་ཅིག་འགྲོ་གི་ཡོད་རེད་ལ། དེ་ནང་བཞིན་གྱི་ཡུལ་མི་ལ་ཡང་ང་ཚོ་གཅིག་མཚུངས་ཅིག་གསལ་བསྒྲགས་བྱེད་ཀྱི་ཡོད་རེད། ས་ཆ་བཙོང་འགྲིག་གི་མ་རེད་ཅེས་དེ་དཔེ་ཁྲིམས་འགལ་རེད་ཅེས། ཨ་ནི་དེ་གསལ་བསྒྲགས་བསྐྱངས་པ་ནང་བཞིན་གྱི་མི་མང་གི་ངོས་ནས་ད་ག་ཅིག་དོ་སྣང་དང་རྒྱབ་སྐྱོར་ཡོང་བསྡད་ཀྱི་འདུག་ད་ལྟའི་ཆ་ལ། དེ་སོང་ཙང་ད་ད་ལྟ་ས་ཆ་ཐིག་ཚད་ད་གིན་གྱི་གོང་དུ་ཞུས་སོང་། ཐིག་ཚད་རྒྱག་ཚར་བ་རེད། ག་ཚོད་བཙོང་འདུག་ག་ཚོད་བཙོང་མི་འདུག་ད་ང་ཚོས་ཡིག་ཆ་ཁུངས་ལྡན་ཅིག་ད་ལྟ་བོགས་གཏོང་ཡིག་ཆ་ལབ་ཀྱི་འདུག་བ། Lease Deed Agreement དེ་བཟོ་ཡ་ང་ཚོ་དེ་བཀའ་མོལ་འགྲོ་བསྡད་ཀྱི་ཡོད་རེད། བརྒྱ་ཆ་70་ང་ཚོ་སླེབས་ཚར་བ་རེད། ད་ཕ་གི་བྱང་ཐང་དེ་ས་ཆ་ཁུག་ཀྱོག་ཡིན་པ་སོང་ཙང་ཕ་གི་གི་ཨ་ནི་ཕ་གི་གི་རྫོང་དཔོན་སྐུ་ཚབ་ཞིག་ཡོད་རེད། ཁོ་རང་ད་འབྲེལ་བ་བྱས་རྗེས་ཕ་གི་དེ་འགྲུལ་བ་ཡིན་ན་ད་ང་ཚོ་དེ་འདྲའི་ཡིག་ཆ་ཅིག་ང་ཚོ་རག་ཡ་གི་ད་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། འོ་འདུག་སེ་ཞུ་ཡ་ཡིན་ལགས། ཨ་རུ་ན་ཅལ་ས་ཁུལ་ནས་ད་བོད་མི་1000་ཙམ་ཞིག་ཁེ་ན་ཌ་ལ་བཏང་ཚར་རེད་བ། བཏང་ཚར་ཙམ་པ་ལ་དེང་སང་ཁེ་ན་ཌ་ག་ས་ཨ་རུ་ན་ཅལ་ས་གནས་གཞིས་ཆགས་དུ་ལ་ད་གཞོན་སྐྱེས་ཚོ་མེད་པ་ཞིག་དེ་ན་འགྲོ་མི་ད་གཞིས་ཆགས་སྟོང་པ་ཆགས་ཡ་དེ་ན་དཀའ་ངལ་ཡོད་ས་རེད། དེ་སྐོར་ལ་ཅིག་གསུངས། ཨ་རེད། ད་ང་ཚོ་མེའོ་རུ་ཆ་བཞག་པ་ཡིན་ན་འདི་འདྲའི་དཀའ་ངལ་ཁྱོན་ནས་ཡོད་མ་རེད། སྤྱིར་བཏང་མེའོ་ནས་ད་ཕལ་ཆེར་མི་370་མ་ཟིན་ཙམ་ཞིག་འགྲོ་ཡོད་རེད། སྟོང་པ་རང་ད་ཆགས་ཡོད་མ་རེད། གང་སྔོན་མ་མི་འབོར་3300་ཙམ་ཡོད་རེད། ད་ཆ་མི་འབོར་2780་ཅིག་ཆགས་བསྡད་ཡོད་རེད། སྟོང་པ་རང་ཡོད་མ་རེད། ད་ལྟ་ཡིན་ནའི་མི་འབོར་ཡོད་པ་ཅིག་རེད། དེའི་ནང་ནས་གཞོན་སྐྱེས་ཚང་མ་འགྲོ་ཡོད་མ་རེད། ཁ་ཤས་ཅིག་མི་ཚང་གང་ཚང་འགྲོ་བ་དེ་འདྲ་བྱུང་ཡོད་རེད། འདིའི་ནང་ལ་ད་གང་ཅི་འདྲེས་མ་འདྲ་བོ་རེད། གཞོན་པ་ཡོད་རེད། རྒན་གོག་ཡོད་རེད། ཨ་ནི་བར་མ་ཡོད་རེད། མི་ཚང་འགྲོ་ཚར་རྗེས་ཚུར་གི་ད་ཁོང་ཚོ་ས་ཆ་དེ་ད་ག་རེ་འདྲ་ཆགས་བསྡད་ཡོད་རེད། ག་རེ་བྱེད་དགོས་རེད་དེ། མི་ཚང་འགྲོ་ཚར་རྒྱུ་གི་ས་ཆ་དེ་སྤྱིར་བཏང་མེའོ་ལ་ཆ་བཞག་པ་ཡིན་ན་མི་འབོར་མང་པོ་བྱས། སྔོན་མ་ནས་ད་མི་འབོར་འཕེལ་རྒྱས་ཆེ་ཤོས་འདྲ་བོ་ད། གྲངས་ཚད་མཐོ་ཤོས་འདྲ་བོ་དེ་མེའོ་རེད། དེ་འདྲ་ཡོད་དུས་ནས་སྔོན་མ་ནས་སྒུག་ཐོ་ནང་ལ་ཡོད་པ་ཚང་མ་ལོ་ལ་ཕུལ་ཡོད་རེད། ད་ལྟ་ཡིན་ནའི་སྒུག་ཐོ་ནང་ལ་གནས་བསྡད་ཡོད་རེད། ཤིམ་ལ་གི་ད་རང་བཙན་གཞིས་གྲོང་ཡོད་རེད་བ། གཞིས་གྲོང་དེ་ལ་དེ་ཁྱིམ་ཚང་70་ལྷག་ཙམ་ཡོད་ས་རེད། དེ་ནང་ལ་ཁ་ཤས་ལ་ཆུ་ཏག་ཏག་མ་རག་ཡ་དེ་དུས་ལྟར་མ་རག་པ་འདྲ་བོ་དང་། ཡང་ཁྱིམ་ཚང་ཁ་ཤས་ཡང་འགྱིག་ཤོག་ཁང་པ་ནང་བསྡད་དགོས་ཡ་འདྲ་བོ། ཡང་ཁྱིམ་ཚང་ཁ་ཤས་ཡང་དེ་བ་ལ་གན་འདྲ་བོ་ཅིག་རླངས་འཁོར་འབབ་ཚིགས་འདྲ་བོ་ཅིག་བཟོས་ཡོད་ས་རེད་བ། དེ་ཅིག་ས་ཆ་ཡ་ས་ཅིག་ཁྱིམ་ཚང་གནས་སྤོར་ཡ་མ་བྱུང་དགོས་ཡ་འདྲ་བོ་དཀའ་ངལ་མང་པོ་བྱུང་དགོས་ས་རེད། དེའི་སྐོར་ལ་ག་རེ་ཡིན་ན། རེད། ད་ངེད་ཀྱི་ཁྱབ་ཁོངས་ལ་ད་ལྟ་ཁ་ཐོར་གྱི་ས་གནས་ས་ཁག་ཆེ་ཤོས་དེ་རང་བཙན་ཀེམ་ལབ་དེ་རེད། རང་བཙན་ཀེམ་འདྲ་བོ་གཞི་བཞག་པ་ཡིན་ན་ད་ལྟ་ང་ཚོ་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཁོ་ཚོ་གི་དཀའ་ངལ་དེ་སྔོན་མ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། དེ་འདུག་ད་ལྟ་ང་ཚོ་ཉེ་ཆར་རང་ང་ཚོ་ད་ལྟ་དཀའ་ངལ་དེ་གྲོང་ཁྱེར་ལས་ཁུངས་མཉམ་དུ་ལ་ཡ་དཀའ་ངལ་ཕལ་ཆེར་སངས་འགྲོ་འགྲོ་བཞིན་ཡོད་ཞུ་ཡ་ཡིན། འདི་འདུག་ད་ཁོ་ཚོ་ཕ་གི་ལ་ཡ་ཆུ་གི་དཀའ་ངལ་དེ་དེ་སྔ་ཡིན་ན་ཆུ་དཀའ་ངལ་ཅིག་ཡོད་རེད། དེ་འདྲ་ཅིག་ང་གི་ལས་ངེད་ལ་གོ་མྱོང་། ཡིན་ནའི་ད་བར་ལམ་དེ་བ་ལ་ང་ཚོ་གི་ད་ལྟ་རྒྱ་གར་གྲོང་ཁྱེར་ལས་ཁུངས་ཀྱི་ཁོ་རང་ཚོ་གི་ཨ་ནི་འབྲེལ་ཡོད་ཀྱི་ད་ལྟ་དེ་འདྲ་ཡོད་རེད། མེ་ཡར་དང་ཀའུན་སི་ལར་དེ་ཚོ་ང་ཚོ་འབྲེལ་བ་ཤུགས་ཆེན་པོ་བྱས་བྱས་ནས་ཨ་ནི་ཉེ་ཆར་ང་ཚོ་ད་ལྟ་ཤིམ་ལ་ལ་ཡ་ཅིག་ཆུ་གི་དཀའ་ངལ་དེ་ཅིག་འཕྲད་པ་རེད། འདི་སྐབས་དུ་ལ་ཡ་ཨ་ནི་ད་ལྟ་རང་བཙན་ཀེམ་འགྲོ་ཡིན་ན་ཆུ་དཀའ་ངལ་ཁྱོན་ནས་མེད་པ། ཁོ་ཚོ་དཀའ་ངལ་མེད་པ་ཅིག་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། ག་ཟེར་ན་ཁོ་ཚོའི་གི་ཀའུན་སི་ལར་གི་ངོས་ནས་ཡ་ཁོ་ཚོ་ལ་ཡ་ཊེང་ཀར་དང་ཆུ་གི་ཊེང་ཀར་དེ་གའི་ཆ་ཚང་ཏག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 ་དུས་ཐོག་ལ་ཡ་ཉི་མ་ཉི་མ་ཏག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 ་སྐྱེལ་ཡ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རང་བཙན་ཀེམ་འདི་ད་ལྟ་ང་ཚོ་ཁྲིམས་ཀྱི་སྒང་ལ་ཡ་དཀའ་ངལ་འདི་འཕྲད་བསྡད་འདུག་ཨ་ནི་ཁོང་ཚོ་ལ་ཡ་ཁང་པ་བཟོ་བཅོས་རྒྱག་ཡ་དེ་རྒྱབ་ཆོག་གི་ཡོད་མ་རེད། སོང་ཙང་ད་ལྟ་ཨ་ནི་འགྱིག་ཤོག་ཁང་པ་ཁ་ཤས་འདི་འདྲ་ཡོད་རེད་ལ། འདི་འདྲ་ཅིག་གནས་ཚུལ་ཅིག་ཡོད་རེད། ཡིན་ན་ཡང་ཉེ་ཆར་ང་ཚོ་ཁོང་ཚོ་ནང་ནས་འགྱིག་ཤོག་ཁང་པ་ཡོད་དེ་ཡོད། སྔོན་མ་ཁང་པ་བཞི་ཅིག་ཡོད་རེད། འདི་སྔོན་མ་བ་ལ་ཡ་དེ་པར་ཀིང་བཟོས་ཙང་ཁོང་ཚོ་མར་བླུགས་པ་རེད། དེ་ཡིན་དུས་རྗེས་ལ་ཡ་ང་ཚོ་གི་ཁྲིམས་ཐོག་ནས་ཁོང་ཚོ་ལ་ཡ་ཁོང་ཚོ་མཉམ་དུ་ལ་ཡ་ཁྲིམས་ཐོག་ནས་ང་ཚོ་བསྡུར་ཙང་། ད་ལྟ་པར་ཀིང་བཟོ་མཁན་དེ་ཚོ་གི་ཁང་པ་བཞི་ཅིག་གསར་པ་ཅིག་སྒང་ལ་ཡ་ཁོང་ཚོ་གི་ད་ལྟ་ཁང་པ་ད་ལྟ་ང་ཚོ་གི་ཧྲ་ཏག་ཏག་འགྲོ་ཞིག་བཟོས་ནས་བཞག་ཡོད་རེད། སྲ་བརྟན་ཡོད་རེད་ལགས། འདི་ཞུ་ཡ། ད་ཐེངས་ཚོགས་འདུ་འདི་བརྒྱུད་ཀྱི་ད་ལྟ་རང་བཙན་ཀེམ་སྐོར་ལ་སྐད་ཆ་འདྲ་བྱུང་ཡོད་ན། འདྲ་རེད། ང་ཚོ་ད་ལྟ་གི་ང་ཚོ་ཚོགས་ཆེན་འདི་ས་གནས་ཚང་མའི་གི་ད་སྤྱི་ཡོངས་ཀྱི་སྒང་ལ་བཀའ་མོལ་ཡོང་གི་ཡོད་ཙང་། ཨ་ནི་ང་ཚོ་གི་ས་གནས་ས་ཐོག་གང་ས་ས་གནས་ལོགས་ཀ་ལོགས་ཀ་ཅིག་ལ་ཡ་འདི་འདྲ་ཞིག་ནས་བཀའ་མོལ་ཞུ་ཡས་ཀྱི་དེ་འདྲ་ཞིག་ང་ཚོ་དེ་འདྲ་འདི་ལ་ཡ་སྡིངས་ཆ་ཞིག་རག་མ་སོང་ཞུ་ཡ་ཡིན།